ད་དེ་ང་ཚོ་ཝེག་སེལ་གྱི་ད་ཡོད་ན་མེད་ན་ཤ་ཏོ་ལ་འོ་ར། ད་འདི་རེད་ཝེག་སེལ་གྱི་རི་མོ་ལ་ན། ཨོ་འདྲ་འདྲ་བོ་ཅི་རེད་དོ་ཁོ་དེ། ཏ་ར། ད་ང་ཁ་སང་ནི་ད་མེ་ཊ་གི་མིག་ཤེལ་དེ་གྱོན་དེ་ར། ངའི་མིག་གི་པ་ཝར་ཅིག་ཁྱད་པར་འདྲ་བོ་ཅིག་འགྲོ་གི་ཡོད་ཟེར། ན་གི་ཡོད་ཟེར་ར། ཨ་ནི་མིག་གཙང་མ་མཐོང་ཡ་མེད་རྒྱུ་འདྲ་བོ་ཅིག་ཆགས་ཤག་ཨ་ནི་དེ་སྔོན་མ་ང་པེ་རིས་ལ་གསར་པ་སླེབས་ཚར་སྐབས་སུ་ནི་བཟོས་རྒྱུ་རེད་དེ་མིག་ཤེལ་དེ་ར། ང་ཚོ་མིག་ཤེལ་དེ་ད་གཞི་ནི་ང་བེད་སྤྱོད་བཏང་ཡིན་ག་ཅིག་ལ་ནི་ཁ་སང་ང་བེད་སྤྱོད་བཏང་ཡིན་པ་ཡ། འདི་དུ་གོ་དུ་ང་མིག་ལ་དེ་གྱོན་ར་མིག་དེ་ཡང་ཀི་ལེར་ཆགས་ར། མིག་ལ་སྨུག་པ་ཐིང་ཐིང་འདྲ་བོ་ཅིག་ཆགས་ཡོད་དུ་ར། ད་ཡ་དེ་རིང་ད་དེ་འགྲམ་ལ་འཆམ་ས་ཅིག་ཡོད་རེད་ཟེར། ད་ཁ་སང་སྔོན་མ་ནི་གོ་མྱོང་ཡོད་ད་ར། ད་འགྲོ་མྱོང་མེད་ལབ་ཡ་ཅོ་གོ་མྱོང་ཡོད་འགྲོ་མྱོང་མེད་ར། སོ་འོ་དེ་ས་ཆ་ལ་འགྲོ་ཡ་ཡིན། ཨ་ནི་ད་ལྟ་ད་ང་ར་གཅིག་པུ་ཅིག་ཡོད་ར། ང་ཕ་གི་ནི་དེ་བར་དུ་སླེབས་ཡིན་པ། ང་ར་ནང་ནི་ས་དེ་ཝེག་སེལ་ཤོན་ཏེ་བར་དུ་སླེབས་ཡིན་པ། ད་ཝེག་སེལ་ཤོན་ཏེ་ནི་དེ་ས་ཆ་དེ་ཁ་ཁ་འགྲོ་ཡ་རེད། ཨ་ནི་ཁ་སང་ངེད་ཀྱིས་ཀྱི་བི་ཌི་ཡོ་བཏང་ཡིན་ན་ཁྱེད་ཚོ་གི་ལི་ཙེར་གི་ཡོང་ལོས་དང་། འོ་དེ་ཕྱོགས་ལ་འགྲོ་དང་བ་འོ་དེ་གི་འགྲམ་ལ་ང་ཚོ་གི་ད་ག་ལ་ཡི་རེད། ག་འདི་ལ་ཡི་ད་ག་ས་ཌའི་ལོག་དེ་ཚིག་དེ་གོ་དྲན་པ་བྱེད། ག་ལ་ཡི་རེད། ང་ཚོ་ཨའུ་ཊི་ལེ་ཊི་ཨའུ་ཊི་ལེ་ཊི་འོང་ཨའུ་ཊི་ལེ་ཊི་ནས་ཅི་ལོས་དང་། ད་ཆེན་པོ་ཅིག་ཡོད་རེད་ལ་ནི་གོ་མྱོང་ཡོད་ད་འགྲོ་མྱོང་མེད་ཅེས་ཝན་ནེ་ཤན་ལ་ནི་ར། ངས་པར་ཤ་འོ་ར་དེ་ལ་ཏང་། འདྲ་བོ་ཅིག་ཡོད་རེད་འདྲ་བོ་ཅིག་གོ་སི་ར། འགྲོ་མྱོང་མེད་ད་ཅི་ཡ། ད་དེ་རིང་འོ་དེ་ས་ཆ་དེ་ལ་འགྲོ་གི་ཡོད་ར། ཨ་ནི་ངའི་མཉམ་དུ་སུ་སུ་རེད་འདུག་ཨ་ནི་ལྟ་རོགས་གྱིས། ཨ་ནི། समझ रहे हो? समझ रहे हो आप? ནོ། ཁྱེད་ཚོ་བསམ་རྒྱུ་དེ་ཡོད་མ་རེད། ངའི་མཉམ་དུ་ཡོད་མ་རེད་ལོ། བསམ་རྒྱུ་དེ་ཡོད་མ་རེད། ཨ་ཡ། དེ་རིང་གི་ལིབ་སི་ཊིག་དམར་པོ་བྱིན་པ། ག་འདྲ་འདུག་ལེམ་ལོས་འདུག་འདི་གི་ར་ཀ་ལར་ངེད་ཀྱི་ད་ལྟ་དོ་སྣང་བསྟན་པ། ཀ་ལར་བྷ་རའིཊ་འདྲ་བོ་བྱུང་ན་ར་ཨ་ནི་ཏིས་གློ་འདྲ་བོ་ཅིག་སླེབས་འདུག་ཕེ་སི་ལ་ར། ང་ཚོ་ཏིས་ཀ་ལར་ཞིབ་ཏོ་འདྲ་བོ་བྱུང་ན་གདོང་པ་ཞིབ་ཏོ་འདྲ་བོ་འདུག་ང་ཞིབ་ཏོ་བྱུང་དེ་གོ་ར་ང་རང་ང་རང་ཞིབ་ཏོ་འདྲ་བོ་འདུག་ད། དེ་རིང་ངས་ཏིས་ལའིཊ་དེ་བྱུང་ཡིན་པ་ཡང་ང་རང་ང་རང་གློ་སླེབས་ཀྱི་རོ་ཅིག་ཕུལ་མེ་ཀབ་བྱུང་གི་རོ། ཕུལ་མེ་ཀབ་འདྲ་བོ་བྱུང་མེད་ད་ལོ། མིག་ཤེལ་དེ་གོས་མིག་སྤུ་ནི་རྫུན་མ་ཡིན་པ། མཆུ་ཏོ་དེ་དམར་མོ་བཟོས་ར། སྙིང་རྗེ་མོ་མཐོང་ཡ་བྱས་སན་སི་ཀི་རིན་བྱུག་དོན་འགྲོ་ཡ་བྱས། ཨོ་ཀེ། ཡ་ཡ། ད་ཊེན་ལ་སྒུག་ཡ་རེད་ཤག་སྐར་མ་8་སྒུག་དགོས་འདུག་ར། ཊེན་སླེབས་འདུག་ར། ཊེན་འདི་འགྲོ་ས་གོ་གར་འདུག DREUX་འདྲ་བོ་ཅིག་བྲིས་འདུག་ར། ད་འདི་ཀློག་སྟངས་ག་འདྲ་ཀློག་ཡིན་ན་ཧ་མ་སོང་། ཞེ་ན་ཚ་བོ་ཞུས་འདུག DREUX། ད་སྐར་མ་6་འདུག་སྐར་མ་6། སྐར་མ་6་འདུག་སྐར་མ་6། ད་འགྲོ་ཡིན་པ། ཡ། སྟོན་གི་སྟོན་གི་བ་སུ་སུ་འདུག་མཉམ་དུ། ད་འདི་ཡིན་སོང་། ཡ་ད། ཚེ་གང་འགྲོ་ཡིན་ར། རོགས་པ་རྙེད་མ་སོང་། ཊེན་ནང་ལ་འཛུལ་ཚར་ཤག་ར། ཊེན་ནང་ལ་འདུག་ར་ཁོ་ཚོ། ཐུབ་མ་སོང་ཚོ་ག་ཅིག་ན་ན། ཊེན་གྱི་རྐུབ་ལ་ཡོད་ལ་རྐུབ་དེ་བར་དུ་སླེབས་ཤག་གང་ཞིག་གང་ལ་ཡོད་ལ་གང་ལ་སླེབས་མི་འདུག Okay, let's see. བཀྲ་ཤིས་བདེ་ལེགས་མི་མང་། ག་ལ་རྐུབ་རྐུབ་ལ་བསྡད་འདུག་རྐུབ་རྐུབ་ལ་བསྡད་ཡོད། ཙེ་ཙེ་ལ་ཡོང་ང་དེ་རང་འདུག་ཨ་མ་མ་རེད་ལ་མེ་རེད་ལེ་ག་ལེ་ག་ལེ། ཨ་ཤོམ་ས་ཨ་ཤོམ། དེ་དེ་ཧྲུའུ་ཤི་ལ་ཧྲུའུ་ཧྲུའུ། ང་ཚོ་གི་ཨ་སུ་ལ་ཧྲུའུ་ལེ་ཡོད་ད། མ་གི་ལྟར་དེ་ཤི་དེ། འདྲ་མི་འདུག་ལེ། རོགས་པ་རོགས་པ་བ་བར་ཅི་ཡིན་ན་འདྲ་མི་འདུག་ལེ། སོང་ང་ཚོ། Let's go One Nation Paris Outlet། ད་ང་རང་ཅེ་སླེབས་མྱོང་མེད་ད་ག་དུས་ནས་གོ་མྱོང་ཡོད་ར། འགྲོ་མྱོང་མེད། ད་སྐད་གྲགས་ཚ་བོ་ཞིག་རེད་ཤག One Nation ལ་འདུག་ད་ལྟ། Galeries Lafayette ཨའི་ཊེམ། ད་འགྲིག་སྟེ་མ་ལ་ད། ཨོ་ཀེ། ཡང་སྐར་ཇི་རི་ཇི་ཚད་ཞིག་ངས་ཨ་བོ། Votre attention, s'il vous plaît, mesdames. ང་ཚོ་ཕའི་ནལ་ལི་སླེབས་སོང་། འདི་མ་རེད། འདི་རེད། དུག་ལོག་རྙིང་པ་རེད། ཀོ་སི་མེ་ཊིག་ངའི་སྐྲ་རིང་དྲགས་ཆགས་ཤག་ཀོ་ལོམ་བི་ཡ། ཀྱེ་ཀོ་ལོམ་བི་ཡ་ལབ་ན་སྔོན་མ་ང་ཚོ་རྒྱ་གར་ལ་ཡག་པོ་ཡོད། ཨོ། ཊེ་ཀིང་བྱེད་ཆེད་དུ་རེད། ལི་ཝའི་སི་འདུག་ཡ་ངའི་སྡོང་པོ་སྟོན་དང་། སེན་སོ་ནའིཊ་འདུག་ནོར་ཐི་ཕེ་སི་འདུག་ཨ་ལེ་དེ་འདུག་ནོར་ཐི་ཕེ་སི་ལེས། ད་འདི་ལྟར་ར། ནོར་ཐི་ཕེ་སི་མ་འགྲོ་ན་ད། ད་ག་བ་ག་བ་ལས་བྱ་བ་འདི་རེད་ད། བེག་ལ་རྫིག་པོ་འདུག་ཀྱེ་སུཊ་ཀེ་སི། 160་རེད། བརྒྱ་ཆ་30་བརྒྱ་ཆ་70་ཆེ་ཆེ། ད་ལབ་ཆེ། སྐྲ་འོར་དེ་རེད་ཟེར་བྱུང་། ང་ལ་གོ་ང་ལ་གོ་ལབ་ནས་མ་འཛིང་མ་ཤི། ཝའོ་ད་ལེས། ང་རང་ཚོ་གི་ཡོད་ན་མེད་ན། ཡ་ད། གཡང་སྐྱིད་ཀྱིས་ཕོན་བཏང་བཏང་བཏང་ནང་མི་དེ་ཚོ་ཕོན་བཀྱག་མ་སོང་། བསོད་བདེ་མི་འདུག་ཆུ་ལྷམ་ཉོ་སར་སླེབས་ར་རྐང་སྟེང་ནས། ཡག་ཤོས་དེ་ཉོ་ག་སླེབས་ད་དེ། སྤུ་གུ་ག་ཅིག་ཨེ་འདྲ་སྙིང་རྗེ་མོ། ཨེ་འདྲ་དེ་ད། གང་ལ་མོལ་དེ་འདྲ་ཆེན་པོ་དང་གང་ལ་ཡི་འདུག་ཡ་ད། ཨ་ནི་ང་ཚོ་ད་དེ་ཚ་ཚ་ཟ་ཤོ་པིང་། ད་དེ་འགྲམ་ལ་ང་ཚོ་ག་སླེབས་དེ་ལས་པི་ཙེ་གི་ཡོང་གི་ཉོ་ལེ་ཡོ། འོ་དེ་སླེབས་དེ་རེད། ད་ངས་ཕར་ཅིག་སྟོན། དེ། ང་ཚོ་འཆམ་འཆམ་འགྲོ་ས། ངས་ཁྱོད་རང་ཚོ་ལ་མོལ་ལ་འཆམ་འཆམ་ཁྲིད་འགྲོ་དགོས་ལབ་ཀྱི་འདུག་བ། ནང་ལོགས་འགྲོ་བི་ཌིའོ་བཟོ་ཡ་རག་གི་མི་འདུག་བ། ལགས་སོ་ལ་ཡ་ད་བི་ལོག་ཚོ་ཤོ་པིང་བྱེད་ཚར་ཡིན་ལེ་འདུག་འོ་དེ་ས་ཆ་ལ་འགྲོ་བསྡད་ཡོད། དེ་འགྲམ་ལ་ཁོ་རང་ཚོ་གོམ་པ་རྒྱན་འགྲོ་བ་ད་འགྲམ་ལ་ཞིག་ཞུ་ཐག་རིང་པོ་རེད་སམ་འགྲམ་ཁོ་རང་ཚོ། ད་དེ་ལས་ས་བ་ཕེ་ལོ་གི་རིལ་ལས་ས། དེ་རྗེས་ལ་ཨི་ཀྱ་ལིག་རེད་ཨ་འདི་རྗེས་ལས་ཚར། ལ་ལ། དེ་རྒྱག་རྩིས་ཉོས་སྟེ། ཉོས་ཡོད་ཉོས་ཡོད། ང་ད་སྤུ་གུ་དེ་ཚོ་བར་ཌེ་ཡོད་ར། ད་ག་ལ་ག་དུས་ཟས་རེད་ཀྱང་ང་ད་གྲོད་ཁོག་ལྟོགས་ནས་ཤི་རུ་གྱུར། དེ་བར་ད་ཅི་མེག་ཌི་དེ་ཟ་རྒྱུ་འགྲིག་གི་འདུག་ཨ། དེ་ལས་དེ་ག་ལ་ཟས་སྐད་ཆ་ཤིག་ཤིག་གསང་སྤྱོད་དང་གཙང་མ་མཉམ་དུ་སྐད་ཆ། ད་ང་སྤུ་གུ་ལེན་བྱས་ནས་བར་ཌེ་སླེབས་གོ་ར། ད་སྤུ་གུ་ལྟ་ནི་དགའ་ཡ་མི་འདུག་ད་སྤུ་གུ་ལྟ་བ་ནང་བཞིན་བར་ཌེ་ལེན་བྱས་ནས་སླེབས་ད། གིཕ་ཉོ་ག་སླེབས་པ། ཨ་ནི་གཅིག་གིཕ་གཉིས་ཉོས་ཚར་ཡིན། ཡང་པར་ཊི་བ་ནང་བཞིན་ཚུར་ང་ལ་ཡག་ཐག་ཆོད་བྱེད་སྐོར་ད་ལོ། འདི་པ་བའི་སྤྲད་སྐོར་ད་ངེས་ལོ། ཨོ་ཁེ། མི་ཁ་ཤས་བསམ་ཡས་བྱ་ཊི་བེ་ཊན་ཚེ་རིང་གི་བོད་པེ་ས་མ་བསམ་མ་བྱེད། ཊི་བེ་ཊན་ཚེ་རིང་སྐྱོ་བོར་ཨ་མ་གནམ་སྙིང་རྗེ་ལ། གནམ་སྙིང་རྗེ་ལ། ད་ལྟ་དཀོན་མཆོག་ཡན་འདྲ་འགྲོ། དཀོན་མཆོག་ད་ག་ལ་ཟ་ས་འགྲམ་ལ་ཡོད་རེད། སྨྱོན་པ་འདྲ་བོ་གཅིག་ཁྱེར་འགྲོ་གི་འདུག་ར་གང་ཞིག་དེ་ལས་ཡག་ག་ད་ཀོང་པོ་ག་ལ་རེད་ཤག་བྷ་སི་ནང་ལ་ཅང་ཅང་ཁྱིས། འདི་ཚོ་ཨེ་འདྲ་འགྲོ་བཅུག་འདུག་དེ་ལྷ་མཛེས་མཉམ་དུ་ཡག་པོ་མི་འདུག་གོམ་པ་ཞིག་མི་རུ་པའི་རྒྱ་ཆུ། ཡ་ད་ནའིཀ་ནང་ལ་འཛུལ་ཡ་རེད། ཨོ་ཁེ། ཡ་ད་ཕའི་ནལ་ལི་ནའིཀ་ནང་སླེབས། ད་ལྟ་གོ་ཅ་ལག་ག་འདྲ་འདུག་སྟོན་དང་གཡང་སྐྱིད་ག་འདྲ་སྟོན་སྟོན་དང་ཀུ་ཅི་ཀུ་ཅི། དེ་འདི་ཉོས་སོ་ཇོ་ཌན་ག་ཅི་ར། ག་ག་ལ་ཉོས་སོ་ལན་ཅི་ག་ག་ལ་མི་ཁ་ཤས་བེག་ལ་ཉོས་སོ་བེག་ལ་ནང་ཅ་ལག་ཕི་རི་ར། ཨ་འདི། ཨ་ཌི་ཌཱས་ག་ཅི་ཉོས་སོ་ཨ་ཌི་ཌཱས། ག་ག་ལ་ར་ད་འདི་བི་ག་ག་ལ། འདི་བི་ག་ག་འདི་ཚང་མ་ག་ག་ལ་ཉོས་སོ་ནོར་ཐི་ཕེ་སི་ཇ་ཀེ་ཊི། ང་ཡི་ང་རང་ག་ག་ལ། དེ་མོ་མོ་རང་ལ་ད་མོ་རང་པིན་ཆ་ཕུལ་ལ། ཡ་ད་ང་ཚོ་ཁ་ལག་འདི་ལྔ་ཡིན་པ་དེ། ཁ་ལག་ཟ་ངེས་དེ་ཉི་མ་ཉིན་གང་སྐོར་ར་རྒྱག་དཀའ་ལས་ཁག་དེར་ད་ཚང་མ་ར། ཡ་ད་ཁ་ལག་ཟ་ཡ་རེད། ཞིམ་པོ་ཞིམ་པོ། ད་ང་ནི་དེ་ཆུང་ཆུང་ཅིག་ཉོས་རོགས། ད་ང་ནི་ཉོ་དགོས་མེད་ཁ་སང་ཉོ་ཆ་རྒྱག་གཅིག་པ་ཡིན་པ། ད་དེ་ཚོ་གསུམ་ད་ད། ཝན་ནེ་ཤན་གྱི་སྐུ་ཞིག་གོ་ནི་དེ་འདྲ་འགྲོ་མི་ཡོད་ན་ཁྱི་ཤོག་ཨ་ལ་ཟ། ད་ང་ཡུ་ཊུབ་ནང་ལ་འོ་ཅིག་བླུག་གི་ཡོད་ད། ད་ཁོ་ཚོ། དེ་འདྲ་འདྲ་བོ་མི་ཅན་ཅན་ཁྱི་ཤོག་ཨ་ལ་ཨེ་འདྲ་ཉོ་ངེས། འདི་འདི་འདི་འདི། ད་ང་ཚོ་ལོག་འགྲོ་གི་ཡོད་ནང་ལ། ད་ཉོ་ཆ་རྒྱག་ཚར་རེད། ཚར་ཚར་རེད། ཀོང་པོ་གལ་ཏེ་ད་ཡེ་ཤེས་ཀྱི་ནང་གསར་པ་རག་རྒྱུ་འགྲོ་ཉོས་ཤིག་ཀེ་རི་པའི་སྐྱིད་ཐང་དང་ཚང་མ་ད་ལྟ་ཀུན་ཆུང་ལྷ་མཛེས་ད་ལྟ། Oh my God། ང་ནི་ཀལ་ག་ཅི་གཅིག་ཉོས་ཡིན་ར། Oh my God། ད་ཧ་ལོ་ཝིན་སླེབས་འགྲོ་རེད་ཀྱ། ཧ་ལོ་ཝིན་ཧ་ལོ་ཝིན། དེ་དོང་འདྲེ། དོང་འདྲེ་བག་དེ་ཚོ་གོང་ལ་ཀུན་ཆུང་། ག་ཚོད་ཉོས་འདུག་ལྟ་ད། ད་དེ་རག་ཆ་ག་ཉོས་ཏེ། ང་དེ་ཚར་ར། That's it། ང་དེ་ནི་ཉོས་པ། ཀལ་ནི་གཅིག་དང་ཨ་ནི། སྤུ་གུ་རང་ག་ཅིག་གཅིག་འདུག་ར། སྤུ་གུ་རང་ག་ཅིག་ལོ། ཅ་ལག་ཉོ་ས་ཤི། ད་ཕའི་ནལ་ལི་ཌན། ཨ་ནི་དེ་ག་རང་ཡིན། གལ་སྲིད་ངའི་ཡུ་ཊུབ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཉ་ཡིན་ད་ཚང་མ་མཉམ་དུ་ལ་སབ་སི་ཀ་རའིབ། Subscribe, like, share. དྲིའུ་དེ་དྲིའུ་དེ། ང་ཚོ་འདི་བཟོས་ཡ་ག་རེ། གཅིག་ལ་ཡ་ད་ཐམ་ནེལ། ཚུར་ཤོག་ད། འདི་ཚུར་ཤོག་ད་ཁྱོད་ཚོ་ད་རིང་། འདི་ཚུར་ཤོག་ད་ཀོང་པོ་གར། ང་འདི་ཡོད་ཁྱོད་ཐུག་མི་འདུག Okay, one, two, three. དེ། Subscribe. ད་རོགས་པ་དེ་ཚོ་གཡུག་འགྲོ་གི་ཡ། ཁྱེད་གཉིས་གཉིས་དེ་པབ། ད་ཕྱུག་པོ་གཉིས་འགྲོ་གི་ཡ། ཏ་ནི་ཡ་མི་ཏལ་གཉིས་འགྲོ་གི་ཡ། ཝེ། ཏ་ནི་ཡ་མི་ཏལ་གཉིས་འགྲོ་གི་ཡ། བའི། ཏ་ནི་ཡ་མི་ཏལ་འགྲོ་ཡ་རེད། ཏ་ནི་ཡ་མི་ཏལ་བའི། ལེ་ཟོ་ལེན་བྱེད་དེ། ང་ཡི་ལེ་ཨ་ལེ་ང་མར་དང་། མ་རྒྱུ། ཏ་ར།